ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་ནས། དེ་རིང་ང་ཚོ་དེ་ལ་ས་ཆ་གཅིག་ལ་སླེབས་བསྡད་ཡོད། ནི་ད་ལྟ་རྒྱུ་མ་དང་དེ་སྟབས་བདེ་ཐུག་པ་འཐུང་ནས་བསྡད་ཡོད། ཨོ་ཁེ་ནས་ཁ་སང་ང་ཚོ་གཉིས་བི་ཌི་ཡོ་བཟོ་དང་དེ་ངེད་ལ་ང་ཚོ་གཉིས་དགེ་འདུན་ཞིག་བྱེད་ས། དེ་ཅིག་ཀོ་མེན་ད་ང་ཚོ་ནང་ལ་རུམ་ལ་སླེབས་ར་ནི་ང་གཉིས་ཀྱི་ནས་བི་ཌི་ཡོ་བཟོ་ནས་ཡ་སུ་ཐོབ་ཡོད་མེད་དེ་ལ་ཡ། སྒོར་མོ་500་སྤྲད་ཡིན་ར་ནི། ང་ཐོབ་ཡོད་ན་ང་ལ་རག་ཡི་རེད། ཁོ་ཐོབ་ཡོད་ན་ཁོ་ལ་རག་ཡི་རེད་ནི། ཨ་ནི་ཀོ་མེན་ཀློག་ཡ་ཡིན་ལ་ཡིན། ང་ཚོ་ད་ལྟ་ག་བ་སླེབས་ཡོད་ལབ་ན། ཀ་ལ་ལ་སླེབས་ཡོད་རེད་ལ་ཡིན། ཁོ་ལ་ལས་ཀ་ཡོད་རེད་དེ། འབྲུ་ཉོ་ཡ་ལས་ཀ་སླེབས་པ། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་དགོང་དག་ཁ་ལག་དེ་སྟབས་བདེ་ཐུག་པ་འགྲོ་བཏུང་། རྒྱུ་མ་འགྲོ་ས་དེ་དེ་ཡོད་ད་ལྟ་ཟ་ཁང་ཨ་འདྲ་འགྲོ་ས་འདུག་ར་ཤིང་ཟ་ཁང་། ཨ་ནི་རྒྱུ་མ་ཞིམ་པོ་འདུག་ཨ་ནི་ཐུག་པ་ཞིམ་པོ་འདུག་ར། ཨ་ནི་གོང་གི་ཏག་ཏག་རེད་ཤག་ཡ། གོང་ཆེན་པོ་མེད་རྒྱུ་ཡ། ཡག་པོ་འདུག་ཚང་མ་དེ་ལ་ཀ་ལ་དེ་ལ་རྒྱུ་མ་ཟ་ན་ཡག་པོ་འདུག་ནེ་པ་ལི་ཧོ་ཊེལ་རེད་ཤག་ཨོ་ཁེ། ཨོ་ཁེ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཁ་ལག་ཟ་ནས་ཚུར་སླེབས་ཚར་ཡིན་པ། རུམ་ནང་ལ་ཡོད་ད་ལྟ་ཀ་ལ་དེ་ལ་ཡོད་ར་དེ། ཨ་ནི། ཨ་ཡ། འདི་ཀཊ་ཀཊ། ཨ་ནི་ཡོད་ད་ང་ཚོ་དེ་ཀོ་མེན་ཀློག་ཡ་འགོ་བཙུགས་ཡོད་ར་དེ། ཀོ་མེན་ཡ་ཡི་མང་པོ་འདུག་ཡ། 164་འདུག་ཀོ་མེན་ཀློག་ར་ནི་སུ་ཐོབ་ན་འདི་ལ་སྒོར་མོ་500་རྔན་པ་སྤྲད་རེད། ཨ་ནི་དང་པོ་ཀོ་མེན་འདི། Big brother dance well རེད་ཤག Younger brother རྩམ་པ་well རེད་ཤག་ར། ཨ་ནི་འདིའི་ནང་ལ་ང་ཚོ་གཉིས་ཆ་གཅིག་པ་རེད་ཤག་གཉིས་པ་དེ་ཡ་རྡོ་རྗེ་རེད་ཤག་ང་གཅིག་ཐོབ་སོང་ར། ཨ་ནི་my vote goes for they both dance well their own way ལབ་ཤག་ར། གཅིག་པ་ཆགས་སོང་ར། ད་ལྟ་ང་གཅིག་ཆགས་སོང་། ཟླ་བ་རུ་མ་ཛི་རོ་རེད། ཟླ་བ is cute. Hi bro, try to speak much Tibetan ལབ་ཤག་ར། འདི་ལྟ་བོ་ཊི་སུ་གང་ཅིག་ལ་སྤྲད་མི་འདུག་འདི་I vote for རྡོ་རྗེ་ལབ་ཤག་ང་གཉིས་ཐོབ་སོང་ལེ། ཨ་ནི་my vote for རྡོ་རྗེ but ཚེ་རིང also good ལབ་ཤག་ར། འདི་བོ་ཊི་འདི་ང་ཐོབ་སོང་། ང་གསུམ་ཆགས་སོང་། ཨ་ནི་worth to watch this challenge, both are excellent, more video like this please ལབ་ཤག་འདི་ལ་བོ་ཊི་དང་འབྲེལ་བ་མི་འདུག་ར། ཡིན་ན་ཐུགས་རྗེ་གནང་། ཨ་ནི་both are amazing ལབ་ཤག dancer ལབ་ཤག་འདི་བས་འབྲེལ་བ་མི་འདུག་ང་ག་ཚོད་ཐོབ། གསུམ་ཐོབ་ས། གསུམ། Both well dance. I vote ཟླ་བ་སྒྲོལ་མ་ལབ་ཤག་ཁོ་གཅིག་ཆགས་སོང་ར། ང་གསུམ་ཁོ་གཅིག་ཁྱོད་གྲངས་ཀ་ཚོད། ང་གསུམ་ཁྱོད་གཅིག་ར། གསུམ་གཅིག་ཆགས་སོང་ར། Both are appreciate means as they both are very care on our traditional ལབ་ཤག་ར། ཐུགས་རྗེ་གནང་། འདི་བོ་ཊི་རེད་མི་འདུག vote for both ལབ་ཤག་ར། གཉིས་ཆ་ཐོབ་སོང་ར། གཅིག་པ་ར། I vote for both ལབ་ཤག་ཐུགས་རྗེ་གནང་ལབ་ཤག་གཉིས་ཆ་ལ་སྤྲད་སོང་ར། ད་གཉིས་རེད། ཨ་ནི་གཉིས་མ་རེད། ང་གསུམ་ཁྱོད་གཅིག་རེད་ད་ལྟ་ཡོད། ཨ་ནི་my vote goes to ཨ་ཅག་སྒྲོལ་མ་ལབ་ཤག་ཁྱོད་ལ་གཉིས་ཆགས་སོང་ཁྱོད། གཉིས་ཆགས་སོང་། I vote ཨ་ཅག་སྒྲོལ་མ་ལབ་ཤག་ཡང་། གསུམ་ཆགས་སོང་། གསུམ་ཆགས་སོང་། ང་ཚོ་གཉིས་གསུམ་གསུམ། I vote for ཚེ་རིང་ཕུན་ཚོགས་ལགས་ལབ་ཤག་བཞི་ཆགས་སོང་། བཞི་ཆགས་སོང་། བཞི། You both dance very well ལབ་ཤག་གཉིས་ཆ་རེད། གཉིས་ཆ་རེད། གཉིས་ཀ་ཧ་ཅང་ཡག་པོ་འདུག་ལབ་ཤག་འདི་འོ་དེ། Both of you are amazing, keep it up ལབ་ཤག་འདི་གཉིས་ཆ་རེད། I vote for ཚེ་རིང་ལབ་ཤག་ལྔ་ཆགས་སོང་ཁྱོད། ཨ་ནི་ཚེ་རིང་ཕུན་ཚོགས་རྩམ་པ་མང་དྲགས་ཇ་ཉུང་དྲགས་འདུག་ལབ་ཤག་འདི་དང་འབྲེལ་བ་མི་འདུག་ཡ། བོ་ཊི་འབྲེལ་བ་མི་འདུག་འདི་བས་འབྲེལ་བ་མི་འདུག Both dancing very well ལབ་ཤག Sorry to ཚེ་རིང་ཕུན་ཚོགས་ལབ་ཤག I vote for རྡོ་རྗེ་ཕུན་ཚོགས་ལབ་ཤག་ལྔ་བྱས་ར། My vote for Tibet རྡོ་རྗེ་ལགས་ལབ་ཤག་ལྔ་ཆགས་སོང་། ལྔ་ཆགས། ལྔ། ལྔ། གཅིག་པ། ལྔ་ལྔ་བྱས་ར། གཉིས་ཀ་ཧ་ལས་ཡག་པོ་འདུག་ལབ་ཤག་ཐུགས་རྗེ་གནང་། ཨ་ནི་ཚེ་རིང་རྩམ་པ་མང་དྲགས་ཤིག་འདུག་ལབ་ཤག་རྡོ་རྗེ་རྩམ་པ་ཏག་ཏག་རེད་འདུག་ཞབས་བྲོ་གཉིས་ཀྱིས་ཡག་པོ་འཁྲབ་འདུག་གཅིག་པ་རེད་འདུག་ལབ་ཤག་གཅིག་པ་རེད་ཤག་དེ། གཅིག་so good འགྲོ་ལབ་ཤག་ཨ་ནི་དཔེ་ཡག་པོ་འདུག་ལབ་ཤག་རྡོ་རྗེ་ཐོབ་ས་རེད། རྒྱུ་མཚན། རྩམ་པ་བརྫི་སྟངས་ཧ་ལས་ཡག་པོ་འདུག་གཞན་པ་གཉིས་ཆ་ཧ་ཅང་ཡག་པོ་འདུག་ང་ར་ཐོབ་སོང་དེ་ཡ། དྲུག་ཆགས་སོང་། དྲུག་ཆགས་སོང་། ལྷན་རྒྱས་གཉིས་ཡག་པོ་འདུག་བཀའ་དྲིན་ཆེ་ཞུ་ལབ་ཤག་ཐུགས་རྗེ་ཆེ་གནང་། My vote goes to རྡོ་རྗེ་ལབ་ཤག་བདུན། འདི་you both ལབ་ཤག་འདི་དེ་ཡོད་མ་ཉིན། འདི་གཉིས་ཀ་དཔེ་ཡག་པོ་འདུག་ལབ་ཤག་ཨ་ནི་འདི་ཟླ་བ་སྒྲོལ་མ་གིས་ཞབས་བྲོ་ཡག་པོ་འཁྲབ་སོང་། དཔེ་ཡག་པོ། འདི་ཞབས་བྲོ་ཡག་པོ་འཁྲབ་སོང་ལབ་ས། འདི་ཅ་ལན་ཅི་རག་དེ། ཡ་ད་དྲུག་བྱས་ཤིག་ཁྱོད་དྲུག་རེད། འདི་ཨོལ་གཅིག་སླེབས་ཡང་དེ་རྡོ་རྗེ་ལ་ཤི། ཁྱོད་རྗེས་རེད། རྒྱས་ཆ་ས། Every editing video with the message. Thank you so much ལ་ཤི། As for the winner, I think it is ཟླ་བ་སྒྲོལ་མ who win ལ་ཤི་ར། ཟླ་བ་སྒྲོལ་མ་ཐོབ་པ་བྱེད། འདི་རེད་ས། ཁྱོད་བདུན་ང་བརྒྱད་ར། ཡང་མགོ་ནས་དེ་རྡོ་རྗེ་ཐོབ་སོང་ལ་ཤི། ང་དགུ་ཆགས། དགུ། ཡང་གཅིག་སླེབས་ང་དེ་རྡོ་རྗེ། 10། གཉིས་ཀ་ཡག་པོ་དཔེ་འདུག་རྩམ་པ་རྡོ་རྗེ་ཡག་པོ་ཟ་སོང་། ཞབས་བྲོ་ཚེ་རིང་ཡག་པོ་འཁྲབ་སོང་། འདི་འབྲེལ་བ་ཡོད་མ་རེད། གཉིས་ཆ་རེད། འདི་ཡང་གཅིག་སླེབས་དེ་རྡོ་རྗེ། ཁ་ལ་ཆ་11། ང་11་ར། ད་ཨ་མ་ལ་གོ་ན་སེ། དགོངས་དག Both are good. Fantastic ལ་ཤི་ཡ། ཟླ་བ་སྒྲོལ་མ is full state for རྩམ་པ་challenge ལ་ཤི་ཡ། འདི་དང་འབྲེལ་བ་མི་འདུག Both of brother ཡག་པོ་འདུག་ལ་ཤི། འདི་འདི་གཉིས་ཆ་ར། སྤུན་གཉིས་ཀ་ཡག་པོ་འདུག་ཡིན་ཡང་རྡོ་རྗེ་ཐོབ་སོང་ལ་ཤི་དེ། ག་ཚོད་ཆགས། 12་ག་རེ། 12། ང་ག་རེ། ཁྱོད་ད་ཅི་འདི། 11་ག་ལས་ག་ལས། ཁྱོད་བརྒྱད་ལེན་པ། སྤྱང་པོ་བེད། རྩམ་པ་eating winner younger brother རྡོ་རྗེ་ལ་ཤི་ད་དེ། 13་ཆགས། 13། ཟླ་བ་སྒྲོལ་མ་ཐོབ་སོང་ལ་ཤི་ད་དགུ་ཆགས། དགུ། ཟླ་བ་སྒྲོལ་མ་ཐོབ་སོང་། པ་རྫི་དང་། པ་ཡག་པོ་རྫི་མ་སོང་ལ་ཤི་ཡ། ཟམ་པ་མང་པོ་བུད་སོང་། ཞབས་བྲོ་དང་ཕྱུ་པ་ཡག་པོ་གྱོན། ཞབས་བྲོ་དང་ཕྱུ་པ་ཡག་པོ། ཕྱུ་པ་ཡག་ཨོ་ཙམ་གྱོན་འདུག་ལ་ཤི་ཡ། ཕྱུ་པ་challenge is same. རྩམ་པ་winner is by རྡོ་རྗེ་ལ་ཤི་ཡ། 14། 14། ནི་ཚང་མ་བློ་ཡག་པོ་འདུག་ལ་ཤི་དེ། དུས་ཆེ་ནའང་གཉིས་ཆ་ཡག་པོ་འདུག་ལ་ལ་ཤི་ཡ། འདི་ག་ལ་ཤི། སེ་གེ་དང་ཆུ་མཚོ་ཧ་ཅང་མང་དྲགས་འདུག་དུས་དཔེར་ན་challenge ཡ་འདི་ཚོ་ཨིན་ཇི་རྒྱག་ཡ་མང་པོ་དཔེ་འདུག་ལ་ཤི་ཡ། བོད་པ་ནང་ལོགས་ལ་ཡ་ཨིན་ཇི་མིག་སི་མང་པོ་འདུག་ལ་ཤི་ཡ། ཨིན་ཇི་མང་པོ་སྤྲད་བཞག་ལ་ཚིག་ནང་ལ་ཡ། ཡ་རྗེས་མ་ནི་ཨིན་ཇི་ཚིག་མ་སྤྲད་རོགས་བྱེད་གོ། བོད་སྐད་མང་ཙམ་རྒྱག་གོ། གཉིས་ཀ་ཡག་པོ་འདུག་ཡིན་ན་ཡང་ཚེ་རིང་རྩམ་པ་རྩམ་རྒྱ་མང་མཐོང་སོང་། རྩམ་མང་མཐོང་སོང་ལ་ཡ་ཟེར། སྒོར་གཞས་ཀྱི་ཚིག་མཉམ་དུ་ཁ་ནས་བཏང་ན་ཧ་ཅང་ཡག་པོ་འདུག་མིག་དཔེ་ཡག་པོ་ཡོང་ས་རེད། གཉིས་ཀ་ཧ་ཅང་ཡག་པོ་འདུག་འོན་ཀྱང་རྡོ་རྗེ་འོས་ཡིན། རྡོ་རྗེ་ཐོབ་ཞིག་དེ་ཧོལ་ཁྲི་ད་15། ད་15་ད་བྱུང་། ཧ་ཅང་ཡག་པོ་འདུག་ལ། ཁྱོད་དགུ་རེད་ད། Big brother is so nice ལ་ཤི་ད་ཁྱོད་ཐོབ་པ་བྱས་ཏེ། 10་ཆགས་ས་ང་15་ཁྱོད་10། ཊི་བེར་རྡོ་རྗེ look so handsome and cute འདི་ཡ་མི་ད། ཨ་ནི་ཕྱུ་པ་གྱོན་སྟངས་ཨ་མ་ཟླ་བ་ལྷ་མོ་ཡག་པོ་འདུག་ལ་ཤི་ཡ། ང་རེད། 11་ཆགས་ས། Both ལ་ཤི་ཡ་འདི། Both are superb ལ་ཤི་འདི་ད། Big brother my favorite ཟླ་བ་སྒྲོལ་མ་ལ་ཤི་ཁྱོད་ཐོབ་སོང་། 13། 12 12། You guys speak Hindi and English mix ལ་ཤི་ཡ། ཡ་ཡ་བོད་སྐད་གཙང་མ་རྒྱག་གོ་དགོངས་དག་ཟླ་བ་སྒྲོལ་མ་ལ་ཤི་དེ། 13། 13། Both are great. ཐུགས་རྗེ་གནང་། ཡག་པོ་འདུག་ཐུགས་རྗེ་གནང་། Wow ཐུགས་རྗེ་གནང་། Nice challenge show ལ་ཤི་ཡ་ཐུགས་རྗེ་གནང་། Both of good ཐུགས་རྗེ་གནང་། ཚེ་རིང་ལགས་ཡག་པོ་འཁྲབ་ཀྱི་འདུག་ལ་ཤི། 14། 14། ངོ་མ་ཡག་གི་ཡག་ངོ་མ་ཡག་པས་ཡག་པོ་ལ་ཤི་ཡ་ཐུགས་རྗེ་གནང་། Oh very nice ཐུགས་རྗེ་གནང་། If I had this much རྩམ་པ I will have to compensate all the only all weeks ལ་ཤི་ཡ་ད་འགོ་ཚུགས་མ་སྟེ་དགོངས་དག་པགས་བཟོ་སྟངས་རྡོ་འདི་རྡོ་རྗེ་ཡག་པ་འདུག་ལ་ཤི། ང་16་ཆགས། 16་ཆགས། Both ལ་ཤི་ཐུགས་རྗེ་གནང་། 14་རེད། ཁྱོད་14། བུ་བུ་གཉིས་འཆམ་པོ་དང་དེ་རིང་ཕྱུ་པ་ཡག་པོ་གྱོན་འདུག་རྩམ་པ་ཟ་ཡ་དང་ཞབས་བྲོ་འཁྲབ་ཡ་དང་བརྙན་ཐུང་དཔེ་ཡག་པོ་འདུག་གད་མོ་རང་དབང་མེད་པ་ཤོར་གྱི་འདུག་དགའ་པོ་བྱུང་། རྡོ་རྗེ་ཐོབ་ལ་ཤི་དེ། 16། ཐུགས་རྗེ་གནང་། Both of this amazing ལ་ཤི་ཐུགས་རྗེ་གནང་། དཔེ་ཡག་པོ་འདུག་ལ། So nice ལ་ཤི་ར་ཐུགས་རྗེ་གནང་། Both superb ལ་ཤི་ཐུགས་རྗེ་གནང་། ཟླ་བ་སྒྲོལ་མ་is best ལ་ཤི་ད་ག་ཚོད་ཆགས། 15་ཆགས། 15་ཆགས་ས་ང་ག་ཚོད། 18་ར། 18། Both nice ལ་ཤི་ཐུགས་རྗེ་གནང་། གཉིས་ཀ་དཔེ་ཡག་པོ་འདུག་ཟླ་བ་སྒྲོལ་མ་ཞབས་བྲོ་ལ་ཤི། Good. 17་རེད་ས། ཚེ་རིང་། ཚེ་རིང་wear better than རྡོ་རྗེ་ལ་ཤི་ཡ། But རྡོ་རྗེ did well. Vote for རྡོ་རྗེ་ལ་ཤི་ཡ་ཧ། ག་ཚོད་ཆགས། 19་ཆགས། ཝེན། 19་ཆགས་ས་ང་། ཁྱོད་ག་ཚོད་རེད། 15་ར། 16་རེད། 16་ར། Very good dancing ལབ་ཤག་ཐུགས་རྗེ་གནང་། Nice video ལབ་ཤག་ཐུགས་རྗེ་གནང་། Full entertain ལབ་ཤག་ཐུགས་རྗེ་གནང་། ཨ་ནི་good good very good ལབ་ཤག་ཐུགས་རྗེ་གནང་། Funny ལབ་ཤག་ཐུགས་རྗེ་གནང་། རྡོ་རྗེ is first prize རེད་ཤག་ཡ། ད་ག་ཚོད་ཆགས། 20་ཆགས་སོང་། 20། དཔེ་ཡག་པོ་འདུག་ལབ་ཤག་ཐུགས་རྗེ་གནང་། Vote for both ལབ་ཤག་གཉིས་ཆ་ལ་vote། I like dance step ཚེ་རིང but རྡོ་རྗེ nice to make རྩམ་པ། ཚེ་རིང་win ལབ་ཤག་ཁྱོད་ཐོབ། ཁྱོད་ག་ཚོད། 16་ཆགས་སོང་། 16། 16་ག་ཚོད་རེད། 16་ཆགས་སོང་། 18་རེད། 18། 18། ཕྱུ་པ་དང་སྐེ་རགས་དཀྲི་སྟངས་ཚེ་རིང་ཕུན་ཚོགས་ཡག་པོ་འདུག་རྩམ་པ་པ་ལ་རུ་ཡང་དེ་རྡོ་རྗེ་ཡག་ལས་དང་མགྱོགས་པོ་འདུག་སྒོར་གཞས་གཉིས་ཀ་གཅིག་པ། སྒོར་གཞས་གཉིས་ཀ་ལ་རྒྱལ་ལོ། བརྒྱ་ཆ་50 50་སྤྲད་འདུག་གཉིས་ཆ་གཅིག་པ་རེད། དེ་རྡོ་རྗེ་ཡག་པོ་འདུག་ལབ་སོང་། 21། ཟླ་བ་སྒྲོལ་མ་རྩམ་པ་མང་བ་འདུག་ལབ་སོང་། དེ་དང་འབྲེལ་བ་མི་འདུག་བུ་ཆུང་དེ་ཕབ་རྡོ་རྗེ་ཐོབ་ལབ་ཤག་ཡ། 22། 22། ཨ་ནི་འདི་ཟླ་བ་སྒྲོལ་མ་ལབ་ཤག་ཡ། ཡ་ཡ། ད་19། 19། ཚེ་རིང་ལབ་ཤག 20། 22 དང་20་ར། 20། ཟླ་བ་སྒྲོལ་མ་is the best ལབ་ཤག 21། 21 དང་22། Wow, Superman boy, thanks for dance ལབ་ཤག་ཟླ་བ་སྒྲོལ་མ་ལབ་ཤག 23། 22་ག་རེ། 22 22 གཅིག་པ་ཆགས་སོང་ད། 22 22 གཅིག་པ་རེད་ད། 22། That boy is so so much eating pang and great boy ལབ་ཤག་བུ་བུ་གཉིས་ཀ་གཅིག་པ་གཅིག་རྐྱང་། བུ་བུ་གཉིས་གཅིག་པ་གཅིག་རྐྱང་བྱུང་སོང་ལབ་ཤག I vote for རྡོ་རྗེ་ལབ་ཤག 23། ཡང་དེ་I will vote for ཟླ་བ་སྒྲོལ་མ་ལབ་ཤག 23 23 གཅིག་པ། ཚེ་རིང་dance very well ལབ་ཤག 24་རེད་ས། 24 དང་23་ར། ཟླ་བ་སྒྲོལ་མ་ལ་so good ཕྱུ་པ་ལབ་ཤག་འདི་ད། 25། འདི་འདྲ་ཡོད་མ་ལོ་ཕྱུ་པ། 24་རེད་ད་ཡ། 24། ཟླ་བ་སྒྲོལ་མ་ལགས། You are really good eating pang nice ལབ་ཤག་ད་ག་ཚོད་རེད་སོ། འདི་ཐོབ་སོང་ལབ་མ་ས་གི། བོད་ཀྱི་ཟླ་བ་སྒྲོལ་མ་དེ་ལ་ཡོད་རེད་ལབ་ཡིན་ལབ། ད་ཁྱོད་ལ་བོར་ཆེ། ད་ག་ཚོད་རེད་སོང་། 25་ཆགས་ས། ཡ་ཟླ་བ་སྒྲོལ་མ་26། 26། ཁྱོད་ག་ཚོད་རེད་སོང་། ཟླ་བ་སྒྲོལ་མ་26། ང་26། འདི་ཡོད། རྡོ་རྗེ་ཡོད་སོ་སྐྱོར་ལབ་ཤག་ང་26་ཆགས་ས། ད་26་རེད། 26་དང་17། བྱང་ཆུབ་སྒྲོལ་མ་ལབ་ཤག་ཚེ་རིང་ཕུན་ཚོགས་ལགས། Very good dance and good luck ལབ་ཤག 17་རེད་ད། 17། ཟླ་བ་སྒྲོལ་མ་ལགས། 18། 18། 18 18། ཚེ་རིང་bro win ལབ་ཤག 29། 29། ང་ག་ཚོད། 27་ར། You can't speak language properly, ha ha. You said game and vote, ha ha. ཡ་ཡ། བོད་སྐད་ཡར་རྒྱས་གཏོང་དགོས། ངོ་མ་བཟང་གི་ལབ་ཤག I will vote for ཟླ་བ་སྒྲོལ་མ་ལབ་ཤག 30། 29། ཡ་ཟླ་བ་སྒྲོལ་མ། 31། 31། Apple hit good gaver ལབ་ཤག་ཡ། ཟླ་བ་སྒྲོལ་མ་10། རྡོ་རྗེ། ཟླ་བ་སྒྲོལ་མ་ཐོབ་སོང་། 31། This song name རྡོ་རྗེ་ལབ་ཤག་ཡ། ང་28་ར། 29། 29་ཆགས་སོང་། First viewer ལབ་ཤག་ཟླ་བ་སྒྲོལ་མ་is lost ལབ་ཤག་ང་ཐོབ་རེད། 30། 31། 30་རེད། 30། ཟླ་བ་སྒྲོལ་མ་is winner ལབ་ཤག་ཁྱོད་ག་ཚོད། 32། 32 32། 32། ཞེས་ཟླ་བ་སྒྲོལ་མ་ཡག་པོ་འཁྲབ་སོང་། རྩམ་པ་རྡོ་རྗེ་ཡག་པོ་ཟ་སོང་། ཕྱུ་པ་གྱོན་སྟངས་གཉིས་ཀ་གཅིག་ 31 དང་32 རེད་འདུག་རྒྱབ་ལོགས་སུ་མོ་གཉིས་ཀྱིས་ཡག་པོ་གྱོན་ཤེས་མ་སོང་ལབ་ཤག་ཡ་ཡ་ཡ། དུས་ཆེ། དེ་ཊི་བེཊ་རྡོ་རྗེ། 31། གཅིག་པ་རེད། གཅིག་པ་ཆགས་ས། 31། Sorry ཟླ་བ་སྒྲོལ་མ། I vote ཊི་བེཊ་རྡོ་རྗེ་ལབ། ང་ཐོབ་སོང་ག་རེ། 32། ཁྱེད་31། སྒོར་གཞས་ཚེ་རིང་། Otherwise all རྡོ་རྗེ་ལབ། འདི་གཅིག་པ་རེད། རྡོ་རྗེ་up ལབ། 33། I'm going to vote ཟླ་བ་སྒྲོལ་མ་ལབ། 32 གཅིག་ད་གཅིག་ང་ཐོབ་ས། རྡོ་རྗེ་doing well, he making finger ལབ་ཤག་ཡ། 32། ཡ་ཟླ་བ་སྒྲོལ་མ་གཅིག་པ་ཆགས། 33་གཅིག་པ། ཡང་ཟླ་བ་སྒྲོལ་མ་གཅིག་ལ། 34། ཁྱོད་གཅིག་ཐོབ་ས། ཡང་ང་ཡང་རྡོ་རྗེ་ལ། 34 34། ཡང་ཌི་སྒྲོལ་མ་ལ། གཅིག་མང་ཁྱོད་འགྲོ་ས། ས་ནི་བདེ་བ་ལ་གཅིག་མང་ཁྱོད་འགྲོ་ས། གཉིས་མང་ཆགས་ས། ཡང་རྡོ་རྗེ་ལ། གཅིག་ཁྱོད་མང་ཆགས་ས། ཡང་ཟླ་བ་སྒྲོལ་མ་ལ་སྟེ། ད་གསུམ་མང་རུ་འགྲོ་ས། གསུམ་གཉིས་མང་འགྲོ་ས་ལ་ད་ག་རེ། གཉིས་མང་རུ་འགྲོ་ས། ཡང་རྡོ་རྗེ། ཡང་གཅིག་ཉུང་མང་འགྲོ་ས། ཡང་ཟླ་བ་སྒྲོལ་མ་ལ། ཡང་ང་གཉིས་མང་རུ་འགྲོ་ས། Okay, I'm 47 years old. When I was kid, we are nine of us sibling like so our mother has no time to make bale, no money to buy poroti, so eat. So eat enough, no money to buy poroti. So eat enough when I was kid ལ་ཤི། That's why I hate enough for རྩམ་པ best ལ་ཤི། ཡ་ཡ། ཧོ་ར་སི། ཡ་ད་འདི་ཚེ་རིང་ལ་ཤི། ཁྱོད་ཚེ་རིང་ཕུན་ཚོགས། གསུམ་ཐམ་པ་ཐོབ་སོང་། གསུམ་སྔོན་འགྲོ་ས། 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 ཟླ་བ་སྒྲོལ་མ་བཞི་སྔོན་འགྲོ་ས། ལྔ་སྔོན་འགྲོ་ས། ལྔ། ད་རྡོ་རྗེ་ལ་ཤི། དྲུག་སྔོན་འགྲོ་ས། ཁྱོད་བདུན་སྔོན་འགྲོ་ས། བརྒྱད། བརྒྱད་སྔོན་འགྲོ་ས། བརྒྱད་ནས་ང་ཡང་ང་གཅིག་ཐོབ་སོང་ར། བདུན་ཆགས། ང་གཅིག་ཐོབ་སོང་། དྲུག་ཆགས། ཡང་ང་གཅིག་ཐོབ་སོང་། ལྔ་ཆགས། ང་གཅིག་ཐོབ་སོང་། བཞི། ད་ཝི་ནར་ཝི་ནར། ཟླ་བ་སྒྲོལ་མ་ཐོབ་སོང་ལ་ཡིན། ཝོ་ཊི་མང་ཤོས་ཁོ་ལ་ཐོབ་སོང་ར། ལྷན་རྒྱས་ཚང་མ་ཐུགས་རྗེ་གནང་ལ་ཡིན། ཐུགས་རྗེ་གནང་། འདི་ཝོ་ཊི་འདི་ཡ་ཁོ་ཐོབ་སོང་ཡ། ཨ་ནི་ཁོ་ལ་སྒོར་མོ་500་སྤྲད་དགོས་ར། སྒོར་མོ་500་ཁོ། སྐར་མ་གཅིག་སེམས་མ་དེ། ལགས་སོ། ད་བཟང་རྒྱུ་ར། ཨོ་ཁེ། ད་ཁོ་ལ་སྒོར་མོ་500་སྤྲད་དགོས་ར། གཞན་པ་ཡང་ཁོ་སྐད་གི་རེད། ད་ཝི་ནར་ཝི་ནར། ཟླ་བ་སྒྲོལ་མ་ཝི་ནར་ཆགས་སོང་ལ། ཀོ་མེན་ཀོ་མེན་ཡ། ཨོ་ཁེ། ཀོ་མེན་164་འདུག་ར། འདི་ན་ནི་ཀོ་མེན་ཡ་ད། 164་ལ་ན། 80 90་ད་ཁོ་ཐོབ་སོང་ཡ། མི་90་གིས་ཁོ་ལ་ཝོ་ཊི་སྤྲད་སོང་ཡ། ཁོ་ཐོབ་སོང་དེ་སྒོར་མོ་500། སྤྲད་ཚར་ཡིན་ད་ཡང་། སྤྲད་ཚར་ཡིན། ཨོ་ཁེ། ཨ་ནི། དྲང་པོ་དྲང་བཞག་བྱས་སོང་ད། ཡ་ཡ། ལྷན་རྒྱས་ཚང་མ་སྙིང་ཐུང་སྤྲོ་བོ་ཡིན་རེ་བ་ཡོད། ཨ་ནི་ང་ཚོ་གཉིས་བི་ཌིའོ་མང་སླེབས་ཀྱི་རེད་ཡ། ཚང་མ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ཚེ་རིང་ལོ་བརྒྱ། ལགས་ཤིག་ལ་ཡ། ངས་ཚེ་རིང་ལོ་བརྒྱ་ནི། ཨ་ནི་འདི་བི་ཌིའོ་འདི་ལ། བྱེད་རོགས་བྱེད། ང་གཉིས་བི་ཌིའོ་ལ། འདི་བི་ཌིའོ་འདི་ལ་ཡ། རྒྱབ་སྐྱོར་ན་བོ་ཁ་ལོག་རེད། ཀོ་མེན་དཔེ་མང་པོ་སླེབས་སོང་། ཐུགས་རྗེ་གནང་ལ་ཡིན། ཨ་ནི་ཝི་ནར་འདི་ཁོ་རང་ཆགས་སོང་། ཨོ། ཨ་ནི་ཚང་མ་ཅིག་ལབ་མེད། ཨ་ནི་ལྷན་རྒྱས་ཚང་མ་ལ་ནི་ད་ལྟ་ངེད་གཉིས་ལ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་སྐར་མ་ག་ཚོད་ལ་ན་དེ་ག་ཚོད་མི་མང་པོ་དེ་ག་ཚོད་གཟིགས་མོ་རྣམ་པ་ཚོ་གཟིགས་པ་ར། ཨ་ནི་དགའ་ཡི་འདུག་ཨ་ནི། ཨོ་ཁེ། ཨ་ནི་ང་ཚོ་གཉིས། ཡག་ལ་ན་འདྲ་ཚང་མ་ཁྱད་པར་སྤུ་ཙམ་མེད་ཡ། རེད་རེད་རེད། ཨ་ནི་ང་ཚོ་གཉིས་ཡ་དེ་ག་དེ་ན་ཉི་མ་ཉིན་ག་ལེ་ར་ཐང་ཆད་ས། ཉལ་ཡིན་དེ་ཕ་ཆུ་སང་ཉལ་ཚར་ཞིག་དེ། ཨ་ནི་ང་ཚོ་གཉིས་ཉལ་ཡིན། ཨ་ནི་ང་ཚོ་ཁ་སང་གཞས་འགྲན་བསྡུར་བྱས་པ། འདི་ཞིག་ཀོ་མེན་ཡང་སང་ཉིན་ལོག་ནས་བི་ཌིའོ་བཟོ་ཡ་ཡིན་ར། ཨ་ནི་སུ་ཐོབ་ཡོད་ན་ཡང་སྒོར་མོ་500་རྔན་པ་སྤྲད་ཡ་རེད། ཨོ་ཁེ། ཨ་ནི་ཚང་མ་སེམས་ཅན་གནང་གོ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། སང་ཉིན། ཨོ་ཁེ། ཡ་ལག་པ་བརྡབ། དབྱིན་ཇི་སྐད་མི་ཤེས་ལ་ལ་དབྱིན་ཇི་སྐད་ལ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། སེམས་ཅན་གནང་གོ།